གངས་རི་རྩྭ་ཐང་ཕ་ས་ཕ་ཡུལ་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ། དེ་རིང་གི་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཆོས་མཚོ་ལགས་ནི་སྨར་ཁམས་རྫོང་ཚ་ཁ་ལུང་ལྗོངས་མི་རིགས་ཡུལ་ཚོ་རུ་རྒུན་ཆང་ཉར་བའི་ལོ་རྒྱུས་དང་སྲོལ་བཟང་ལྡན་པའི་ཁྱིམ་ཚང་ཞིག་ཏུ་སྐྱེས་ཤིང་། ཚ་ཁ་ལུང་ནི་ཚ་དྲོད་མཉམ་ཞིང་ཉི་འོད་དྲོ་ལ། གནས་འདིར་རྒུན་ཆང་ཉར་བའི་ལོ་རྒྱུས་ཡུན་རིང་ལྡན་པ་རེད། ཆོས་མཚོ་ཆུང་དུས་ནས་ཕ་མ་གཉིས་ཀྱི་ཤུགས་རྐྱེན་ལ་བརྟེན་ནས་རྒུན་ཆང་བཟོ་བའི་བག་ཆགས་ཟབ་མོ་བཞག་པ་རེད། དེས་ན་ཕྱི་ལོ་2014་ལོ་ལ་གཞུང་གི་ལས་ཀ་ནས་དགོངས་པ་ཞུས་ཏེ། ཕྱིར་ཕ་ཡུལ་ཚ་ཁ་ལུང་དུ་ལོག་སྟེ་རྒུན་ཆང་བཟོ་བའི་ལས་ཀར་ཞུགས་ཡོད། ད་ལྟ་ཆོས་མཚོ་ལགས་ཀྱིས་རྒུན་འབྲུམ་རྨང་1000་ལྷག་འདེབས་འཛུགས་བྱས་ནས། ལས་བཟོ་པ་བརྒྱ་ཕྲག་མང་པོ་ལ་ལས་ཞུགས་ཀྱི་གོ་སྐབས་སྤྲད་ཡོད། དེས་ན་ཐེངས་འདི་ཡི་སྐལ་བཟང་ལ་ཚན་པ་ལས་བོད་ལྗོངས་ཆབ་མདོ་སྨར་ཁམས་དར་དམར་གཞུང་རྒུན་ཆང་གི་ཚོང་རྟགས་གསར་འབྱེད་པ་ཆོས་མཚོ་ཡི་ལས་གཏོད་གཏམ་རྒྱུད་བཤད་རྒྱུ་ཡིན། ཁྱེད་ཚོ་ཆུ་ག་ན་ཡོད། བར་སྐོར་ཡོད། ཀྲུང་གོ་དང་བར་སྐོར་གི་རྒུན་ཆང་酒庄ཚང་མ་交流ཟེར་གི་མ་རེད། ཝ། དཔེ་མི་སྲིད་པ་ཡག་པོ་རེད། ཧྥ་རན་སི་སྐད་ཅིག་ཀྱང་དེ་ཡ་merci། ད་ཁྱེད་ངོ་མ་ངན་པ་རེད་ཨ། དེ་ནས་ལྟས་ངན་ཁྱོད་བཀག་འགོག་མི་བྱེད་འོ། ང་ཚོ་ཟླ་བ་དགུ་པ་ཚ་ཁ་ལུང་པ་ནས་མཇལ་ཡོང་། ང་ཁྱོད་ཚང་མ་སྒུག་འདི་ཡ། འདི་རྒུན་ཆང་མ་རེད་ཨ། རྒུན་ཁོ། དེ་ནས་འདི་འདྲ་སུ་ནས་ཁ་བརྡ་བྱས་ཏེ་མི་འདྲ་ས་ཅི་འདྲ་ཐུག་རོགས་པ་ལ་རེད་ཟེར་ལ། དེ་ཁ་ཚོ་ནང་གི་ཨ་ཅེ་ཅེ། ཐག་རིང་པོ་འགྲོ་ཐུབ་རེད། ངའི་ལས་ཀ་ཆེ་འདྲ་ཅིག་ལས་ཡིར་ལྟ་མི་ཤེས། སྐྱིད་སྡུག་ཡག་ཉེས་ཚང་མ་ཤེས་བསམ་མཁན་གི་མི་ཅིག་ཡིན་ས་རེད། རེད་རེད། འོ་འདྲ་ཅིག་རེད། ཨ་རོ་ཏྲ། ང་ཨ་ཅག་འཆི་མེད་ཧ་པོ་ཆི་ཚུ་ཡོང་། ད་སོང་ཚན་རིག་ཨ་ཅག་འཆི་མེད་ཚ་ཁ་ལ་སླེབས་ཐེངས་རོ། ཨ་ཀི་ཏྲ་རེད། ཁོ་ཅི་ཚི་འགྲོ། བཀྲ་ཤིས་བདེ་ལེགས། ང་འཇའ་ཡུན་རིང་ཡ། བདེ་མོ་ཨ་ཡིན། བདེ་མོ་ཡོང་། ང་རི་ཚ་ཁ་ལ་བ་གུ་ཟུ་ཁོང་ཡོང་། དེ་འདྲ་ཅིག་བྱོས། ཨ་འདྲ་ཅིག་གན། འོ་དུ་སུ་མ་ཡ་ཏ། རེད་ཅག་རེད། རེད་ག་ཡི་ཅི་མི་ཅི་གན་གུ་ར་རེ་རྟེན་འབྲེལ་བརྩི་གུ་ར་རྒན་དང་པོ་དུ་ཏོ་མོ་ཆུ་ཆུ་རེད། རྟེན་འབྲེལ་མགོ་ནས་འགྲིག་ན་བྱ་བ་མཇུག་ནས་འགྲུབ་སྲིད་རེད། ཨ་ཙི། ཨ་ཙི་ཙི། ཡག་དུ་བ། ཡག་དུ། ཨ་ཡག་དུ། འགྲོ། འབྲས་ལྡན་སྟོན་གྱི་དུས་ཚིགས་རྣམས་ལ་ང་རང་ཐེངས་དང་པོ་ཆོས་མཚོ་ཡི་ཕ་ཡུལ་ཏེ་འཇང་མི་རིགས་གཤམ་དུ་ཡོང་བ་ཡིན། གནས་འདི་སྔོན་ཆད་ཚ་ཁ་ལྷོ་ཡང་ཟེར། གནས་འདི་ལ་དབྱར་ཁ་ཆར་ཆུ་མང་ཞིང་བརླན་གཤེར་ཆེ་བ་དང་དགུན་ཁ་གྲང་ངར་ཆེ་ཞིང་སྐམ་ཤས་ཆེ། ཆར་གངས་ཟུང་དུ་འབྲེལ་ཞིང་ཉི་འོད་རབ་ཏུ་འཕྲོ། དེར་བརྟེན་གནས་འདི་ལ་རྒུན་འབྲུམ་འདེབས་འཛུགས་དང་རྒུན་ཆང་ཉར་བའི་ལོ་རྒྱུས་ཡུན་རིང་ལྡན། འདི་ཨ་ཁུ་རྒན་ཤིང་ཡིན་ན་ཀུང་སི་རྩྭ་ཁ་རྒན་ཤིང་ནང་པ་ནང་པ་ཡོད་མི་མུ་རྒྱ་ཟི་ཅིག་ཡོད་རེད། ཨ་རི་རྒན་ཏོ་ཅི་ཉི་མ་དང་པོ་ར། རྒན་ཏོ་ཅི་གི་མཛད་སྒོ་ཅིག་ཡོད་རོ། མཛད་སྒོ་ཅིག་ཡོད་རེད། མཛད་སྒོ་ཅིག་ཡོད་ར། ཨ་ཁུ་དགུན་འདི་ལྷོ་ཨ་རེད། ཚོ་དགུ་ཡོད་རེད་ཡོད་རྒྱུ་ར། བ་བ། ངའི་བ་བ། ཀ་མ་ཤོ་ཨ་ཁུ་བཀྲ་ཤིས་བདེ་ལེགས་རོ། ཨ་ཙི། རྒུན་འབྲུམ་སྐྲངས་མོ་ཡག་འདུག་ཨ། ཨ་རི་གནམ་ལ་སྐར་མ་ཡ། ས་ལ་དུས་ཚོད་བཟང་། བར་ལ་ཚེས་གྲངས་བཟང་ན། རྒོད་གཏོང་རྒྱུ་གི་རྟེན་འབྲེལ་ཨ་རི་བརྩི་ཡོང་ན། ཨ་ལ་ཨ་ལ་ཕ་ལན་ཡག་རོགས་གི་རྒན་རེད། ངོ་མ་རེད། ད་ལྟའི་ལས་མགོ་ནས་འགྲིག་ན་བྱ་བ་མཇུག་ནས་འགྲུབ་ཟེར་རེད། ཡ་བུ་མོ་ནི་རྒན་ངན་པོ་ཡིན་རེད་ལྟ་གོ། ཨ་ཡ། ཡ་ཨ་ཙི། ཞིམ་པོ་ཡོད་ས་རེད། ངན་པོ་སུ་མ་ཡིན་འདུག་བ་བ་ཤེས་ཤེས་ས། ཞིམ་པོ་འདུག་མངར་མོ་རེད། ང་མ་ངན་པོ་སུ་མ་ཡིན། ཁྱེད་ཚོ་གི་འཚོ་བ་ནང་བཞིན་མངར་མོ་རེད་འདུག། ང་ཅི་ཡ་རེན་གིན་འདུག་ཨ། ངས་ཁྱེད་ཀྱི་ལྷོ། ག་འདྲ་ལ་གཏུག་གི་རེད། ཨ་ཁུ་ཅང་ཙི་གི་ཨ་ཁུ་ཕེ་ཏྲ། ཨ་རི་ཁྱེད་ཀྱི་ཏྲ། འདི་ཡིན་ཨ། ཡ། འདི་ན། སྐེ་རྩ་རེད་ད་འདི་ན་ཡིན། ཨོ་ཉ་འོ་གི་ཅེ། འདི་ནས། བུ་དེ་ཅིག་གོ། ཨ་ནི་ནི་མི་ལ་རེད་མི་འདྲ་ལག་པ་གི་ཕན་མེད། འདི་ཚོ་ཕར་གཅིག་གོ་ལ། ཕར་གཅིག་སྦྱོང་གི། ཁ་སང་ཁ་ཉིན་ཆར་པ་བབས་དེ་རེད། འདི་ཚོ་ཕར་གཅིག་གོ་ར། འདི་མི་ལ་མི་ཚང་མ་མེད་ཅེས་དེ་རེད་ཅེས་འོ་ཉ། འདི་རྒུན་འབྲུམ་དཀར་པོ་རེད། རྒུན་འབྲུམ་དཀར་པོ་རེད། དགོན་འདི་ལ་མིང་水晶དགོན་ཟེར། ཨ་རེད། ཨོ་ཁ། ཕ་ཤོ་འདི་ང་གཉིས་ད་སོང་ཚུར་ཡོང་དུས་རྒུན་འབྲུམ་དམར་པོ་འདྲ་འདུག་བ། རེད། དགོན་སྣ་ཁ་མང་པོ་ཡོད་རེད། ག་ཚོད་ཡོད། དགོན་སྣ་ཁ་བཅུ་གྲངས་ཟེར་ཡོད། བཅུ་གྲངས། ཨ་རེད་ཁྱེད་དེ་ཉི་མ་གཉིས་དུ་དགོན་མང་པོ་ཟ་ཆུ་རོ། ང་དགོན་གི་རྒྱ་ཆོག་ས་རེད། དང་པོ་དགོན་ཆུང་ཟེར་རེད། དགོན་ཆུང་ཟེར་རེད་ཚོ་ནང་གི་ཞིང་ཉུང་ཉུང་ཅིག་མི་ཚོ་ཡོད་མ་རེད། མུའུ་15ཅིག་མི་ཚོ་ཉུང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 ་ཡིན། ད་སོང་ཁྱོད་ཚོ་ད་རྒུན་འབྲུམ་རྨོ་ས་གི་ས་ཞིང་རྒྱ་ཁྱོན་ག་ཚད་འདྲ་ཡོད་ཀྱི་རེད། ཚང་མ་གི་ཡ་དོ་ན་1000གྲངས་ཙམ་ཡོད་རེད། མུའུ་1000ལ། མུའུ་1000གྲངས་ཙམ་ཡོད། ཨ་ནི་ག་ལེ་ག་ལེ་ཨ་སི་ཡ་དྲན་དེ་རེད། ངོ་མ་དུས་ཚོད་སུ་འཇོག་པ་རེད་ཨ་རེད། མུའུ15ཅིག་ཨ་སི་མུའུ་སྟོང་ཕྲག་འདི་ནས་ཡོད་རེད། མུའུ15འདྲ་ཅིག་གི་ཆུ་ཚོད་ལ་རྨང་གཞི་དེ་བཏིང་ཡོད་རེད། རྨང་གཞི་དེ་བཏིང་ཡོད་ཡོད། ཨ་ནི་བཏིང་དེ་རེད་ག་ལེ་ག་ལེ་འོང་། ཨ་སི། སྲིད་ཇུས་ལ་ཡག་པོ་ཟིན་མ་རེད། ཨ་ནི་ཨ་ཕ་གི་ཟིན་ན། དེ་ཁ་ཚོ་ནང་ཀ་མི་དགོས་ཀ་ན་ལ། གྲོ་སི་མི་འདི་སློབ་གྲྭ་ན་ཡིད་ཆེས་མི་གཅིག་འཁྲུ། ཡོན་ཏན་སི་མི་ཡིད་ཆེས་མི་གཅིག་དགོས་ལི་རེད་ལས་ཁ་ཆི་ལས་ན། ཕ་མ་ཚོ་གི་བསམ་བློ་དང་གོ་རྟོགས་དེ་མི་འདྲ་ས་དེ། སློབ་གསོ་བྱེད་སྟངས་དེ་ཡང་མི་འདྲ་ད། རེད་རེད། ཨ་ནི་གྲོང་པ་འདི་ནི་ཚ་ཁ་ལ་ཤི་ན་བྱས་ན་གྲོང་པ་འདི་ནི། གྲོ་མོ་འདི་ཆི་སི་དེ་ཁ་ཚང་མ་ལ་ལས་བྱེད་མེད་མི་ཡོད་མ་རེད། སློབ་གྲྭ་ཆེན་པོ་ནི་དེ་འོ་མི་མེད་མི་ཡོད་མ་རེད། སློབ་གྲྭ་ལ་ཅི་དེ་ཁ་ཚང་མ་གི་འགྲོ་ལུགས་ལུགས་སྲོལ་ཡག་པོ་ཡིན་རེད། རེད་རེད་རེད། ངོ་མ་ཡག་པོ་ཡོད་ས་རེད་ཡང་ཧ་ཅེ། ཞིང་ཁ་སྐྱིད་པོ་འདུག་ཨ། རླུང་གི་སྟོད་རེ་སྐྱིད་པོ་འདུག་རོ། ཨ་ཁུ་བཀྲ་ཤིས་དཀའ་ལས་ཤག་སོང་། སྐྱིད་པོ་འདུག་ཨ། རླུང་སྐྱིད་པོ་འདུག་ཨ། ཨ་ཁུ་བཀྲ་ཤིས་དེ་ཨ་ཁུ་ཨ་ཅག་ཁ་སང་། ཨོ་ཡ་ཨ་ན་ང་རང་གཉིས་ཨ་དེ་འདུག་ཁྱེད་རང་མཉམ་པོ་འདུག་ཨོ་ཡ། བཀྲ་ཤིས་བདེ་ལེགས། རྟ་སྒ་ཁམ་བུ་རྐང་ལམ་སྲང་ལ། ཨ་གི་རྐང་ལམ་དགའ་ན། རྟ་སྒ་ཁམ་བུ་རྐང་ལམ་སྲང་ལ་དགའ་ན། ལོ་ཆུང་རང་ཉིད་ཕ་ཡི་ཕྱོགས་ལ་ལོག་ཤོག་ངའི་བསམ་ན་འདི་རེད་ཚོད། རྟ་སྒ་ཁམ་བུ་རྐང་ལམ་སྲང་ལ་དགའ་ན། ལོ་ཆུང་རང་ཉིད་ཚ་ཁ་ལུང་པ་ཕེབས་ཤོག་རེད་པ། འདི་རེད། འདི་ན་གི་ཡུལ་ལྗོངས་ཚང་མ་ཡག་པོ་འདུག་བ། རྒན་མ་མ་འདི་རེད། མེ་ཀོའི་མི། དེ་ཟླ་བ་11པ། 10པ་བཅས་ཟླ་བ་10པ་ཚེས་པ་15ལ་བྱོན་མི་འདི་ར། ཁྱེད་ཚོ་གི་རྒུན་འབྲུམ་རེད་དེ། ཨ་ཙི་འདི་ན་ཅི་རེད་བསམ་གྱི་རེད། ང་རྒུན་འབྲུམ་ཅི་རེད་དེ། མི་ཚང་མ་དེ་མི་འདྲ་བ་འདྲ་རེད་ད། ང་ཚོ་རྒན་ནག་པོ་ནག་ཏག་པ་རེད་ཀྱི་འདུག་ནི་ག་རེད། ལོ་ཏག་པ་ཆི་ཟེར་ཡ་རྒན་ཅི་དེ་མི་རྒན་ནག་པོ་རྒན་ལི་ཁ་ལི་འདིར་རྒན་ནག་པོ་འདུག་གི། ཁྱེད་ཚོ་གི་རྒུན་རེད་ཀྱི་དེ་ང་ཕ་ཡུལ་འགྲོ་དུས་གྲོ་ནས་སྲན་གསུམ་རེད་ཟེར་འདྲ་འདྲ་འདྲ་མི་ནང་ལ་ད་ལྟའི་ལབ་ཚར་རེད་ཨ། རེད་རེད་རེད། རྒུན་འབྲུམ་གི་དྲི་མ་སྐྲང་མོ་བྲོ་ད། ཚང་མས་ཅིག་ཟེར་རོགས་ཨ། རྒུན་འབྲུམ་མང་པོ་འདུག་ཨོ་ཡ། ད་བཙལ་སེ། ད་ང་ཚོ་བཟོ་གྲྭ་ནང་བཙལ་ཐེ་ཚང་མ་གི་སྒུག་ནས་འདུག་འདུག་ཨོ་ཡ། ད་ང་ཚོ་བཙལ་སོང་བཟོ་གྲྭ་ནང་ཆེན། ཁྱེད་རང་གི་སྔོན་མ་འདི་འདྲ་མང་གཞི་ཅིག་བཞག་ད་སོང་ཟླ་མེད་ཡོང་སྲིད་དེ་སྐད་གྲགས་འདུག་ཨ། རེད་ཡ། རྒྱུད་པ་རེད། ཚང་མ་གི་རོ་རོ་ལི་རི་ཡིན་འདི་རེད། ད་ཁྱེད་ཀྱི་དབང་ཆ་ཚང་མ་བུ་མོ་ལ་སྤྲད་ཚར་ལ་ཡིན། སྤྲད་པོ། བུ་དང་བུ་མོ། བུ་མོ་གཉིས་ལ་སྤྲད་ཚར། ཅི་འདྲ་འདུག་ཁྱེད་བུ་དང་བུ་མོ་གཉིས་ལ་ཁྱེད་ཁས་ལེན་ཤེས་ཨ་ཡོད། རེད། འདི་དེ་དུས་ཅི་ཅིག་ག་ར་ཏྲ་ཉམས་མྱོང་ཡོད་མ་རོ། ནི་འོ་དེ་ངས་ལྷོད་དགོས་འདུག་ད་ལིའུ་ས་ནོ་ལ་ཁྱེད་འདྲ་ཡིན་ན་ང་ཚོ་ཀུང་སི་གི་འདི་ཤ་ཅི་ཨ་ལ་ཧོ་ཕན་འགྲོ་གི་འདུག་མི་སྲིང་དེ་ཁ་ཚ་ཁ་ཚ་འགྲོ་གི་འདུག་འདྲ་ཅི་མ་ཡིན་ན་ནི་འདྲ་འདྲ་ཐི་ཐི་མགོ་ཡོད་ས་མི་འདྲ་ནི་ཐེ་མ་ཅི་ཡེ་གི་འདི་ཕི་ཅི་ཏི་པིར་ག་ཡོ། རེད་རེད་རེད། དེ་པ་ཀ་ནི་གོན་ཕ་ལེ་རུ་སེམས་དེ་ནི་ཆི་ངའི་ནང་དེ་རེད་སེམས་མ་ཅི་མི་ནོ། ཅི་ལ་མི་ནོ། ཁོ་ན་རྒྱུ་དེ་གི་གོ་ད་ལ་ད་མ་ཡོང་སོང་ད་ཨ་རེད། ཚོང་ཡག་པོ་ཡིན་ན་ངས་ལེན། ཨོ་དེ་ལ་ཡག་པོ་རེད། མི་གི་ལ་རང་ལ་ཡིད་ཆེས་བཟོ་ཨ་རེད། མི་དང་མི་བར་ལ་ཡིད་ཆེས་ཡོད་ར། ཡིད་ཆེས་ཡོད་ར་ཨ་ལ། རྒྱ་མ་ལྕགས་ཐེ་ར་ཡར་བླུག་གི་ར། ཨོ་དེ་ན་ཤི་གི་རེད། ཨ་ན་བླུག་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 ཨོ། དེ་ཡག་པོ་ནོ་ཨ། ཨོ་ཨ་རེད། ཉོ་ཤོག་ཟེར་ཅོ། ད་སྔོན་མ་འདི་འདྲ་བཟོ་གྲྭ་ཆུང་ཆུང་ཅིག་ནས་ད་ལྟ་འདི་འདྲ་ཁེ་ལས་རྒྱ་ཆེན་པོ་ཅིག་ལ་འགྲོ་ཡོད་ར། ཁྱེད་ལྟ་ན་ཁྱེད་ཚོ་གི་ཆེས་བཟང་ས་གི་ཉམས་མྱོང་འདྲ་དེ་ཅི་ཡིན་ས་རེད། གཙོ་བོ་གཅིག་དེ་ནི་ཆི་ཟེར་མིང་སྲིང་རྣམ་པ་འདྲ་ན་ཆོས་གི་ལ་ཕེབས་བསམ་བློ་གཏོང་། ཨ་ནི་ཆོས་སེ་དོ་ནི་ཕེབས་བསམ་བློ་གཏོང་། ཨ་ནི་འགའ་རེ་གི་ཚེ་བསམ་བློ་གཏོང་། རང་གི་ལས་ཀ་དེ་བརྟན་པོ་ལས་རྒྱུ་ཡིན་ན། དུས་ཚོད་ཡུན་རིང་གི་རེད་མི་ཟེར། ག་ལེ་ག་ལེ་མི་ཚང་མ་གི་ཨ་ཁྱོད་གི་ལས་ཀ་འདི་བརྟན་པོ་ཅིག་རེད་བསམ་དྲན་ཡིད་ཆེས་བྱེད་འོང་འདུག་ཨ་ནི་འོ་གཉིས་པ་འདི་ཆི་རེད་ཟེར་ན། ཨ་ནི་ཀུང་སི་ནང་ལ་བོད་རིགས་ཡོད་རེད། རྒྱ་རིགས་ཡོད་རེད། ཡིག་བཙུགས་ཟེར་མི་འདྲ། འཇོན་མི་རེད་ཟེར། ཨ་ནི་མི་རིགས་མི་འདྲ་མི་གང་ཡིན་ར། ཨ་ནི་འདི་འདྲ་རྣམ་པ་ཁོ་རེ་ངེད་གི་ལ་ལྟ་འདི་རེད། ཁོ་རང་གི་འཇོན་མི་ཁོ་རང་ལས་རྒྱུ། ཁ་ལ་ཆུ་ལེན་ཆང་ལ་ཆང་ལེན་ཟེར་འོ་ཉ་འོ་འདྲ་ཅི་རེད། གཙོ་བོ་གཙོ་བོ་འདི་ཆུ། རང་གི་ཕེ་ཡག་པོ་ལས་ཚེ་ཡག་པོ་ལས་གི་མ་ཚད་ལས། ཚན་རིག་ལ་རྩིས་ལ་ཡིད་ཆེས་བྱེད་དགོས་པ་བསྟེན་དགོས་པ་རེད་ནོ། ཨ་ནི་ཆི་མེད་ཨ་ད་ངུ་རུ་གི་ཨ་ར་ཇོ་ཇོ་ཟེར་གི་མ་ར། ཆང་དེ་སྙན་ས་དཀའ་མོ་འདྲ་ཡིན་ས། སྙན་ས་དཀའ་མོ་རེད། འོ་ལ་ཆང་ཡག་པོ་ཅིག་སྙན་ན་དཀའ་མོ་ཅིག་རོ། རི་ངུ་རུ་ཉང་ཇོ་ཧྲི། 李光华，李光华。 一定要把我们没有上市的好的酒拿出来尝一下噻。 李工有点舍不得了。 这是去年采择苜蓿的赤霞珠。 哦，就是苜蓿，哦，就是。 我们品酒的话，先会看一下颜色，第二步就可以闻一闻香气。 观色、闻香。 最后呢，直接就是上口品尝一下。 要放在嘴里感受一下。 让你的舌头、舌尖、舌根、舌两侧都能充分地接触到酒液。因为舌尖是感受甜度的，然后舌根是感受这个涩和苦味的，然后舌两边它是感受到这个整个平衡酸度之类的。 那就是酸甜苦辣都要在这一口当中去品味，是吧？ 所以这一杯酒里面，你可以感受到这个一年的整个气候的状态。 一杯葡萄酒哈，但是你可以感受到整个就是一年四季的一种它的气候的湿度，对，然后就是干燥度、风土， 还有对，包括田间劳作，种植者是不是足够用心？ 哎呀，这个酿酒师还是一个诗人呢，是吧？真的是。 他就是用酒来书写。 葡萄酒的魅力，我觉得就是在于它能够比较真实地反映出这个风土人情。 ཕ་ཕྱོགས་ངོ་མ་ཧྥ་རན་སི་ཡིན་ན་ང་ཚོ་རྒུན་ཆང་གི་ལོ་རྒྱུས་ཧ་ཅང་ཡུན་རིང་ལྡན་པའི་གི་རྒྱལ་ཁབ་ཅིག་རེད་འདུག་རེད་རེད། ཁོ་ཚོ་དེ་ན་ཁྱེད་ཀྱི་རྒུན་ཆང་དེ་ཁྱེར་འགྲོ་དུས་ཁོ་ཚོ་གི་ཁྱེད་ཀྱི་ཐོན་རྫས་ལ་ལྟ་སྟངས་ཅི་འདྲ་འདུག་ང་འགྲོ་རེ་ཆི་ཟེར་ཀྲུང་གོ་གི་རྒུན་ཆང་ལས་མི་ཀུང་སི་དྲུག་ཡོད་རེད། ཨ་ནི་དྲུག་འདི་རུ་བོད་གི་ས་ཆ་ང་མི་ཚེ་ཡོད་མ་ར། བོད་གི་ད་མི་ཡོང་མི་ཚེ་མི་དེར་ཨ་ནི་ང་འགྲོ་དུས་ངེད་གི་བོད་ཆས་ཀྱི་ཚེ་ཆེ་གན་བོད་ཆས་དུ་བྲིས་དེ་རེད། ཁྱོད་གི་གནའ་ཐང་དུ་ངོ་མ་ཅི་ཟི་མ་ཅི་ཉོ་ར་ཡི་དྲ་ཟེར། ཁོ་གི་ཅི་མཐོང་དེ་རེད། མི་འདྲ་མི་ཅི་རེད་ཨ་ས། ཁ་ཁྲི་གི་ལ་ཨ་མ་བོད་ས་ཆ་ལ་བཙུགས་ན་རྒན་མི་འདྲ་མི་ཅི་ཡིན་ས་རེད་ས་དྲན་མི་འདྲ་ཅི་རེད་ནོ། མི་འདྲ་ཡིན་དུ་རེད། ང་རང་གི་དྲན་ན་ལ་ཆི་ཟེར་རྒུན་ཆང་ད་སུས་བོད་ལ་མུ་བ་གི་ཧ་གི་ར་བོད་ལ་ཡོད་གི་མ་ཚད་ལས་གི་ཆི་ཟེར་རྒྱ་ནག་མེད་མོ་ཟི་ཅི་འགྲོ་རྒྱ་ནག་མེད་མ་རེད་ཆི་རྗེས་ཁོ་བས་འགྲོ་རྒྱུ་ར་རྒྱ་ར་ས་ང་རང་སེམས་པ་ང་རྒྱལ་ཡང་འདྲ་ཅི་རེད་རེད་རེད། སྤོབས་པ་ཡོད་མཁན་འདྲ། སྤོབས་པ་ཡོད་མཁན་འདྲ་ཨ་རེད་ཡིད་ཅི་མི་ཅི་ཡག་པོ་ཅི་ཟི་གི་ཐི་ཡ་ངེད་གི། ནས་ཨ་ཅག་གི་ར་མོ་ཤི་ཤང་ནང་འགྲོ་གི་རོ། རེད་རེད་རེད། དེ་ནས་འདི་ན་ལ་འདི་ཁྱོད་ཚོ་གི་རྒུན་འབྲུམ་མང་པོ་ཨེ་ཡོད། རྒུན་འབྲུམ་མང་པོ་ཡོད་རོ། མོ་ཤི་ཤང་དང་སྔས་མ་ང་རྗེས་ཁུལ་ལས་བྱེད་ཡིན་འདི་རེད། ཨོ། ཁྱོད་མགོ་མ་གཞུང་ཞབས་པ་ཚོ་དེ་འདི་ན་རེད། ཨ་ན་རོ། ཆི་ཟེར། སློབ་གྲྭ་ཆེན་པོ་ཐོན་དེ་རེད་ནི་ལས་ཀ་ལས་ས་དང་པོ་དེ་ས་ཆ་ད་དེ་རེད། དེ་ནས་ཁྱེད་འདི་ན་ལང་ཚོ་གི་རྐང་རྗེས་ཚང་མ་འདི་ན་ཡོད་ས། རེད་རེད་འོ། ཀྲ་ཅི་ཨ་ར་གི་མོ་ཤི་ཤང་གི་དགོན་གཞིས་ནི་ལྷེ་འོ། ཨ་ལ་དགོན་ཡག་པོ་ཡིན་དེར་ང་འདྲ་ཆ་གི་འདི་ཆི་ཟེར་ཟེར་ཐེངས་མ་སོང་། དགོན་ཐེངས་མ་སོང་ཏོ་ཆ་ཡིན། ཨ་ལ་ཨ་རི་སང་ཉིན་ཉིན་འདི་མོ་40་ཟིག་ཅིག་ཏོ། ཨ་ནི་རྗེས་མ་ཉི་མ་བཞི་ལྔ་ཅིག་དགོས། ཨ་ནི་འོ་འགའ་རེ་འགའ་རེ་ཏོ། ཨ་ལ་ད་ཆི་ཟེར་ཨ་ཀི་ཏྲ། ཚང་མ་གི་རྒྱ་སྐད་གི་མ་སོང་ན་ཧྲི་ཡན་གི་指标་ལ་ལྟ་ཤི་ལྟ་ཤི། བཅར་འདྲི་ཡི་གོ་རིམ་ཁྲོད་ནས་ཁྱོད་ཚོས་ང་ལ་བཤད་རྒྱུར། ས་ཞིང་བསྒྱུར་བཤུག་དང་ལག་རྩལ་མཛུབ་སྟོན། ལས་བཟོ་བ་གཏན་འཁེལ་སོགས་ཀྱི་བྱེད་ཐབས་བརྒྱུད་ནས། ས་གནས་ཀྱི་ས་ཞིང་དང་ངལ་རྩོལ་ནུས་ཤུགས་ཀྱི་ཐོན་ཁུངས་འདོན་སྤེལ་གང་ལེགས་བྱས་པ་ཡིན་ཟེར། ཁྱོད་ཚོས་བཤད་ན། ཞིམ་མངར་གྱི་བྲོ་བས་བཏུམས་པའི་བྱ་གཞག་འདི་ལ་བརྟེན་ནས། མོ་ཡིས་རེ་བས་ཁེངས་པའི་རང་གི་ཕ་ས་ཕ་ཡུལ་དང་གནས་འདི་ལ་འཚོ་བ་རོལ་པའི་ཡུལ་མི་གཉེན་ཉེ་བར་གྱི་འབྲེལ་བ་དམ་དུ་སྦྲེལ་ཐུབ་སོང་ཟེར། ཆུ་དྲ། ཆུ་དྲ་ངུ་རུ་མུ་ཤུ་དགོན་གཞིས་གི་འགན་ཁུར་མི་རུ། ཨོ་བཀྲ་ཤིས་བདེ་ལེགས། ཁྱོད་འགན་ཡག་པོ་ཁུར་ཡོད་ས་རེད། དགུན་འབྲུ་སྐྲག་མོ་ཡག་འདུག་ཨ། ཨ་ལ་ཡག་པོ་རེད། ཡག་པོ་རེད། དགུན་འབྲུ་གི་ལས་ཀ་ལས་ནི་ག་ཚོད་རེད་རེད། ཀུང་སི་ནང་ལོ་ལྔ་རེད་བ། ལོ་ལྔ་རེད་བ། ད་ཁྱོད་མཁས་པ་རེད་ཡོད་ས་རེད། ཁོ་རང་ཚད་མ་རེད། ཁོ་ནང་མི་ལ་ཀུང་སི་ནང་ལས་ཀ་ལས་མ། ཨ་རེད། རྒན་འདི་འདྲ་ཡག་པོ་རེད་ཚ་དེ་ཁྱེད་རང་བསམ་པ་སྐྱིད་པོ་ཡོད་རྒྱུ་རེད། དགོན་དུ་རེད། ཨ་ལ་སེམས་ཕུགས་སྐྱིད་པོ་སི་མ་རེད། མི་སྲིད་ལ་དགོན་དུ་རེད། ཚང་མ་སྐྱིད་པོ་རེད། ཨ་རེད། དེ་རེད། ཁྱོད་ ཀུང་སི་ལ་བཤད་ན་ཚང་མ་ཡག་པོ་རེད། རེད་རེད་རེད། ཁོ་ཤ་ཅིག་ངོ་ཚ་འདི་རེད་རྒན་ཁྱེད། ངོ་མ་ཚ། དེང་སང་དེང་སང་ནི་མི་དེ་ཨོ་གི་ལྷེ་བོ་རེད་ས་རེད། ངོ་ཚ་གོ་ན་ཤི་དུས་ཡག་པོ་རྒྱལ་ལ་འདྲ་རྒྱོག་གོ། རེད། ཁྱེད་རང་ངོ་ཚ་གི་མ་རེད། ཤི་དུས་སུ་མ་བརྗོད་ཐེངས་རེད་ཟེར། ཨ་རེད། འོ་ན་བརྟན་པོ་ཡོད་མ་ར། རེད་རེད་རེད། ཁྱི་སྒོར་མོ་ཚང་མ་ཏག་ཏག་ཅིག་རེད་འདུག་མ་ར། ད་ཁོ་རང་གི་འདི་ན་ལ་རང་གི་སྒོ་ཁ་ནས་མི་སེར་མང་པོ་ཅིག་ཁྲིད་ནས་འདི་འདྲ་ལས་ཀ་ཅིག་ལས་ཏེ། མ་གཞི་དགུན་འབྲུ་ཡང་ཧ་ཅང་སྔ་མོ་འདུག་ཁོ་རང་གི་ལས་ཀ་དེ་ཡང་ངོ་མ་སྔ་མོ་ཅིག་རེད་ཨ། བདེ་སྐྱིད་ལྡན་པ་ཅིག་རེད། ཟེར་ན། སྔ་མོ་འདུག་ཆི། སེམས་སྐྱིད་པོ་ཟེར་མ་འདུག་སེམས་སྐྱིད་པོ་ཟེར་མ་རོ། འོ་འདི་གི་ངའི་ཤེས་སྟངས་རེད་མ་རེད་པ། ད་ཁོ་རང་ཤེས་ཀྱི་པ། ད་ང་དགོང་ཇོ་བེས་བེས་ཟེར་གྱི་རེད། ང་ཚོ་འདི་ན་ཡོང་ནས་ཉི་མ་གཉིས་གསུམ་ཅིག་ལ་བལྟས་ཚར་དུས། ངོ་མ་ཁྱེད་རང་ལས་ཀ་ལས་དུས། སེམས་ཀྱི་བློ་རྩེ། དེ་བཞིན་དུ་ད་ལས་ཀ་དེ་ནང་ཡར་ཅིག་འཛུལ་ཚར་དུས་ཁྱེད་རང་ཅིག་དཀའ་རྒྱུ་དང་། དངུལ་ཁུག་རྒྱུ་འདྲ་དེ་ཚོ་ཚང་མ་མེད་མཁན་འདྲ་ཅིག་རེད་འདུག་རེད། ང་རང་གི་ལ་འདྲ་ཅིག་དྲན་འདུག་ལས་ཀ་འདི་ལ་སྤྲོ་མོ་དགའ་བཞིན་ཡོད་ས་རེད། དགའ་རྒྱུ་འདི་ལ་ཨ་འདྲ་ཅིག་ཡིན་ས་རེད། ཆི་ཟེར་རང་གི་ལས་ཀ་དེ་ཡག་པོ་ལས་ཐེངས་རེ་ང་རང་གཅིག་གི་གྲུབ་འབྲས་ཐོབ་རྒྱུ་ཅོ་ཅོ་མ་རེད། ང་རང་གཅིག་གི་ཡག་པོ་རེད་རྒྱུ་ཅོ་ཅོ་མ་རེད། མི་མང་པོ་ཅིག་དང་འབྲེལ་བ་ཡོད་རེད། མི་མང་པོ་ཅིག་གི་སྡུག་བསྔལ་བརྗོད་ཐེངས་རེ་ཨ་ནི་ངས་གི་ཡག་པོ་ཅིག་ལས་གི་ལས་རེད་མི་ཚེ་ངས་གི་འདི་ཡག་པོ་ཅིག་མ་ལས་གི་ད་མི་མང་པོ་ཅིག་གི་གྲུབ་འབྲས་ཐོབ་མི་འདི་སྟོང་པ་ཟིག་ས་རེད་བསམ་དྲན། ཨ་ནི་ང་རང་གི་ལ་ལས་རིམ་ལ་སེམས་ཤུགས་ཡོད་མི་ཞིག་འདྲ་ཅིག་ཨ་ནི་ང་རང་ཡག་པོ་ལས་གི་ཐེ་ཡ་བསམ་དྲན། ཨ་འདྲ་ཤུགས་མི་འདྲ་མི་ཅིག་སྣང་། ང་མི་གཞན་དག་འདྲ་མི་འདྲ་མི་ཕྱིར་ཟེར་ན་ཕ་མ་གཉིས་ཀྱི་རྨང་གཞི་ག་འཐེན་ས་དེ་ང་རང་གི་ལྷ་པ་འགོ་བཙུགས་ལེན་འོང་དེ་རེད་ན། ཨ་ལོ་འོ་ལ་འདི་ཕེ་ལོ་10 ལོ་20 ལོ་50 ལོ་100 ལོ་མང་པོ་གྲོང་པ་ནང་གི་མི་འདི་འདྲ་གི་ལ་ཕན་མི་ཅིག་ཟེར། ཨ་ཅེ་ཆོས་གི་རིན་མི་ཤེས་འདྲ་ཚ་ཡིན་འདི་གི་ལོ་10 མ་རེད། ལོ་100 མ་རེད། ལོ་སྟོང་ཕྲག་འདི་གི་མི་ཆི་ཟེར་བྱས་རྗེས་ཡག་པོ་ཅིག་བ་དེ་རེད། ང་རང་གི་ལ་དགོན་ཆུང་གི་ལས་ཀ་འདི་འོ་འདྲ་ཅིག་ལས་གི་ཐེ་སང་དྲན། ཨ་འདྲ་སེམས་ཤུགས་འོ་འདྲ་ཅིག་སྣང་ཟེར་བ། དེ་ནས་ད་འཆར་གཞི་ག་འདྲ་ག་འདྲ་ཡོད། ཆེན་པོ་འདྲ། ངའི་ཕ་ཡུལ་ཤི་འདྲ་ཅིག་ན་ཨ་ཅེ་ཆོས་ལྷས་ཐེན་ན་ལ་ཨ་ཁུ་པ་རྗེ་ར་ཡིན་མི་གི་ཅི་འགྲོ་ར་ཡིན་མི་འདྲ་གི་བསམ་པ་འོ་འདྲ་ཅིག་སྣང་མ་ཚ་ཡིན་ཡོད་རེད། ཨ་ནི་མིང་སྲིང་འདྲ་ཁང་པ་གཙང་མ་ཁང་པ་མཛེས་པོ་འདྲ་ཡིན་དེ་རེད། ཨ་ནི་དགོན་བཙུགས་རྒྱུ་དགོན་ལས་ལས་རྒྱུ་དགོན་ཆུང་ལས་རྒྱུ་ཆུང་ཆུང་རེད་ནི་མི་ནོ་རེད། གྲོང་པ་ནི་མི་ཚང་མ་ ཡུལ་སྐོར་ཟ་མ་འདི་བོད་ལ་ཡག་པོ་ཅིག་ཟ་ཤོག་ས་རེད་དྲན། ཨ་ནི་ཁང་པ་གོ་ན་འདྲ། དགོན་བཙུགས་ན་ཚང་མ་ལ་མི་ཁྲི་ཏི་མི་ལྟ་ས་ཡོད་མི། ཨ་ཁུ་ཡིན་ན་འདུག་ས་ཡོད་མི། མི་གི་ཟ་ས་ཡོད་མི། འོ་འདྲ་ཅིག་ཡུལ་སྐོར་འོང་ས་ཅིག་ཏག་ཏག་ཅིག་བཟོ་གི་འདུག་འདྲ་དྲན་འདུག་ངོ་མ་དེ་འདྲ་ཟེར་དུས་འཆར་གཞི་དེ་རླབས་ཆེན་པོ་ཅིག་རེད་འདུག་གཅིག་ལ་ནི་ཁོ་རང་དེ་ཁོར་ཡུག་ལ་འབག་བཙོག་མེད་པ། གཉིས་ལ་ཡིན་ན་ཁོ་རང་ཡུན་རིང་པོ་ལ་རྒྱུན་མཐུད་སྒོ་ནས་འཕེལ་རྒྱས་འགྲོ་ཐུབ་མཁན་འདི་འདྲ་གི་འཆར་གཞི་ཅིག་རེད་འདུག་རེད། ཨ་ཅེ་མི་ཆུ་ཕ་ཁ་དང་ང་འདྲ་ཕ་གུ་རུ་མཚོ་ནང་གི་ཚ་ཞིང་ཡོད་ས་མི་ཕ་ཆུ་ཕེར། ཨ་གུ་རུ་མ་ཤིང་འདྲ་ཅིག་ན་བོད་པ་ནང་མ་སི་ནས་ཡར་ལོང་ཚ་ཆུ་ཤ་ཚན་རིག་མི་གུ་རུ་རེ་ཡར་མཚོ་ནང་ལྷེ་རེད། ཨ་ནི་ཡིན་ན་ཨ་ནི་མ་གི་ཚ་ཞིང་ལས་ཕ་གི་ཚ་བཙོང་ག་ལེ་ག་ལེ་ཨ་ནི་ལོ་30་གི་འགོ་བཙུགས་རེད། ཕ་མ་གཉིས་ཀྱི་ཚོང་གཞན་དག་རྒྱུ། ཅ་ལག་བཙོང་རྒྱུ་དང་ཅི་འདྲ་འགོ་བཙུགས་རྒྱུ་ར། ཨ་སི་ཤི་ན་ཅི་ན་ངུ་རུ་ཕ་མ་གཉིས་སྐད་ཆ་མོ་ཤེས་ག་མོ་ཆ་དུ་ཆེར་ཟེར་ན། ཨ་སི་དུས་ཚོད་ཞིབ་པོ་སྲིད་ཇུས་ཡག་པོ་ཡིན་དེ་རེད། རང་གི་སྡུག་བསྔལ་བརྗོད་བྱ་ན་དཀའ་ལས་བརྗོད་བྱ་ན་ལས་ཀ་ཆི་ལས་ཀྱི་ཡིན་ན་རང་འཇོན་ཐང་ཡོད་ན་ལས་ཀ་ཆི་ལས་ན་ཆ་རྐྱེན་ཡག་པོ་སྲིད་ཇུས་ཡག་པོ་གོ་སྐབས་ཡག་པོ་འདྲ་རེད་ཟེར་འདི་ར། ནང་འདི་རེད། ང་རང་ཤི་ན་ཅི་ན་ཨ་སི་རྒན་ཆུང་ལས་ཀ་ལས་འདི་རེད། ཕ་མ་གཉིས་ཀྱི་སྔོན་མ་དཀའ་ལས་བརྗོད་མི་དེ་ཡར་དྲན་འདི་རེད། ཨ་སི་གི་དཀའ་ལས་དེ་དཀའ་ལས་ཆུང་ཆུང་རེད་ཟེར་དྲན་ད། དེ་ནས་ད་ང་ཚོ་ངོ་མ་རྒྱ་ཇེ་ཆེ་འགྲོ་དུས་ཁྱེད་རང་ལ་འགན་ཇེ་ཆེ། འགན་ཇེ་ཆེ། དཀའ་ལས་ཡང་མང་པོ་འདོན་རྒྱག་ས་ཡང་མང་པོ་རེད། རེད་རེད་རེད། ཁྱེད་དཀའ་ཤོས་འདྲ་དེ་ཅི་རེད། དཀའ་ཤོས། དཀའ་ཤོས་དེ་ཁྱེད་རང་ཟེར་གི་ཅིང་ཚང་མ་དཀའ་མོ་འདྲ་ཡིན་མི་ཤེས་འདྲ་ཅི་རེད། ཚང་མ་ལྷ་མོ་ལ་ཡིན་མི་ཤེས་འདྲ་ཅི་རེད། ཁྱོད་བསམ་ན་ཅི་གཏོང་རེད། ཨ་ཡོ་ང་མི་ཚེ་གཅིག་དེ་ང་རང་ཨ་རེ་མི་རེ་ལས་ཨ་རེ། ང་རང་དུས་ཚོད་ག་ཚོད་ཡོད་ན་ངས་ཨ་རེ་མི་རེ་ལས་ཐེན་ན་ཨ་ནི་རེད་ན་རེད་རེད་མི་རེད་མི་རེད་ཟེར་ཅི་རེད་བསམ་ན་རྒྱ་ཆེ་ཟེར་གཏོང་རེད། ཨ་འདྲ་ཅིག་དྲན་ད། འོ་རྒྱ་ཆེ་རུ་གཏོང་རེད། ཨ་ཡོ་ངས་གི་ལས་ཀ་འདི་ལས་སྐད་ཆ་འདི་བཤད་ཐེར་འོ་ཡ་ང་འདྲ་ལས་ནི་ཡིན་ས་མ་ར། འོ་ངས་བསམ་ན་མོ་ཟིག་ཅིག་གཏོང་གི་རེད། ངས་སི་སྐད་ཆ་འདི་བཤད་ནི་ཡིན་མ་རེད། འོ་མི་ཅིག་ལྷེའུ་རེད། ངས་གི་སྐད་ཆ་འདི་འོ་ཀུང་སི་ལ་ཅིག་གནོད་ས་ར། རེད་ལི་མ་ར་ས། རང་བསམ་ན་གཏོང་གཏོང་ཆང་ཅིག་ལ་རེད། ཨ་རེད། ལས་ཀ་རྒྱ་ཆེ་པོ་འདི་ལས་ཐེར་རེད། མི་མང་པོ་འདི་ཀུང་སི་འདི་ལ་བརྟེན་ཐེར་ཨ་རེད། ཀུང་སི་ནི་མི་40་ལྷག་ཟིག་ཡོད་རེད། མི་སེར་མི་200་300་ཡོད་ར་ཨ་རེད། འོ་འདྲ་དྲན་ཡོང་ཐེར་རེད། ཨ་མ། ང་སྐད་ཆ་གཅིག་བཤད་ན་ལ། ཀླད་པ་ཐེངས་མ་10་20་ཅིག་དཀྲུག་གི་བསམ་དྲན་ནས། ང་རང་ནི་ནང་འདྲ་ཡིན་མ་རེད། སྐད་ཆ་བཤད་ཆ་དྲན་ཏག་བཤད་རེད། ཨ་ནི་འདྲ་དྲན་ཡོང་དུ་མེད་ནི་འདིར་ཨ་ཡོ་ངས་ཆི་འདྲ་བྱེད་གི་ཅི་རེད། ངས་སང་ཉིན་སྐད་ཆ་ཆི་འདྲ་ཅིག་བཤད་གི་ཅི་རེད། ངས་ཨ་རི་སྐད་ཆ་འདི་བཤད་སྟངས་རེད་མི་ནང་ཟེར། ང་རང་ནང་ཡིན་ན། འོང་ཚེ་སོང་ན་ཏོ་ཕེ་སོང་ན་ཏོ། འོང་འདྲ་ལ་ལ། སེམས་ནད་མང་པོ་ཅིག་མཐོང་། འདི་རྒྱ་ས་མང་པོ་ཡོད་རེད། རེད་རེད། ཨ་ན་ང་ཤི་འདྲ་ཅིག་ན་འོང་། ཁོ་པ། ཁོ་རྩ་ཆུ་བོ་ཡིན་དེ་རེད། འོང་ཨ་ཡ། ང་རང་གི་རྒྱ་ནག་ཅིག་འགྲོ་ན་ཨ་མོ་ཟིག་ཤེས་མོ་ཟིག་འགྲོ་ཁ་རག་ན་མི་མོ་ཟིག་ཅིག་གི་ད་ཧ་གོ་རྒྱུ་རེད་བསམ་དྲན། དཀའ་མོ་ཅིག་རེད། ཆི་ཟེར་ལས་ཀ་དེ་རེད་ན་ཕ་མ་ལ་ཡོད་ཁ་མི་རག་ཟེར་གི་ནི། ཆི་ཟེར་ལས་ཀ་དེ་རེད་རེད་འོང་། བུ་མོ་གཉིས་ལ་ལ་ཨ་ཡོ་ང་རང་བུ་མོ་གཉིས་ཀ་འོང་ནང་ཡིན་ན་ལྟ་ཁ་མི་རག་རེད། ཚང་མ། རེད། མི་སེ་མི་ཚེ་སེ་མི་འདི་དཀའ་མོ་རེད། ཁྱོད་ཨ་འདི་དགོས་མི་འདི་དགོས་ཚང་མ་དགོས་ཟེར་རྒྱུ་ཡོད་ཀྱི་མ་རེད། རེད་རེད་རེད། འོ་འདི་དཀའ་མོ་ཅིག་རེད། ཆི་ཟེར་གི་ར་ལ། ཀུང་སི་ནང་ལྟ་ན་ཅི་ནི་ཡག་པོ་ཅིག་ཡིན་གྱི་ར། ངས་གི་ཨ་རེད་མི་རེད་ཨ་རེད། ཀུང་སི་ལ་བསམ་བློ་གཏོང་ལས་ཀ་རང་བསམ་བློ་གཏོང་དུ་ར། བུ་མོ་ཅིག་གི་ཡིན་ཤེས་ན་འོ་ང་བུ་མོ་ཡག་པོ་ཅིག་མ་རེད། ང་རང་ཤི་ནི་ད་སུའི་ལས་ཀ་ལས་འདི་རེད། ཆི་ཟེར་རེད། ལས་ཀ་དཀའ་མོ་ཐུག་རེད། དྲན་ཆི་ཆི་ཟེར་རེད། ཕ་མ་གཉིས་ཀྱི་མོ་བ་དེ་ཕ་མ་གཉིས་ཀྱི་ཆུང་ཆུང་གོང་གི་ང་རང་ཆུང་ཆུང་ཡིན་རེད། ཕ་མ་གཉིས་ཀྱི་སྡུག་བསྔལ་བརྗོད་རྒྱུ་གི་ལས་ཀ་ལས་གཏོང་། ཕ་མ་གཉིས་ཀྱི་ང་ཆུང་ཆུང་གོང་གི་སློབ་གསོ་གཏོང་གཏོང་ཚང་མ་ཨ་སི་ཡ་བ་དྲན་ཡིན་རེད། ཨ་སི་ལས་ཀ་ལས་ས་ནང་ལ་ཕན་ཐོགས་བ་ཚང་མ་འོ་དེ་འདྲ་སྐད་ཆ་འོ་དེ་འདྲ་རེད། ང་སློབ་གྲྭ་ནང་འགྲོ་འདི་རེད། ཕ་མ་གཉིས་ཀྱི་གཉིད་སུ་ས་ཅི་ལ་རེད་མ་མྱོང་། མི་ཧྲི་ཚང་མ་འཚོ་བ་སྡུག་པོ་ཡིན་ནི་ངུ་རུ་པ་ཕ་མ་གཉིས་ཆི་ཟེར་རེད། ཉི་མ་གཅིག་གཉིད་སུ་ས་ཅི་ལ་རེད་མ་མྱོང་། ཆུང་ཆུང་གོང་ལ་སློབ་གྲྭ་ནང་འགྲོ་ནི་རེད། གུ་ཟུ་ཡག་པོ་ཁྲིན་ཏུའུ་གི་ཆི་ཟེར་གི་ར་ལ་འོ་རེ་ལིའུ་བཤད་ཟེར་ར། མི་སུ་མ་གན་ཆུ་མི་རེད། ང་ར་བུ་མེད་སང་ལ་གུ་ཟུ་ཡག་པོ་གན་ཆུ་རེད། ཨ་དེ་ཚང་མ་ཕ་མ་གཉིས་ཀྱི་ཆི་ཟེར་གི་ར་སྡུག་བསྔལ་བརྗོད་ས་ལ་ཤི་ཅི་ང་ཅི་སྡུག་བསྔལ་བརྗོད་ཐེན་ར་ནི་ངའི་འོ་ལ། ད་ཁ་ཡིན་ན་འདྲ་ལི་ཁ་དེ་མེད་སྡུག་ཅི་ཉི་མ་དེ་འོ་ལ་ཡག་པོ་ཅི་ལི་གི་དེ་བ་བ་མ་གཉིས་ཀྱི་སྡུག་བསྔལ་དེ་ཆི་ཟེར་གི་ར་སྡུག་བསྔལ་བརྗོད་དེ་མ་མ་ཡེ་ཨ་པ་བ་དེ་ར་ངའི་གི་ཨ་ལོ་དེ་ངའི་ལག་པ་ནང་ལ་མེད་མི་བཟོ་རྒྱུ་ཡོད་མ་དེ་སང་འདི་འོ་ནི་སི་མ་དྲན་ད་ཨ་ན་དེ་ཡིན་དེ་རེད། ང་རང་ལ་ལི་ཁ་དཀའ་མོ་རག་སོང་དྲན་རན་ཕ་མ་གཉིས་ལ་རྣམ་འགྱུར་སོ་མ་བསྟན་ཤོག་ད་ནོ། དེ་བསྟན་རན་ནི་ང་རང་སེམས་མི་ཐུབ་བསྟན་ཐེངས་རང་ཚང་མ་མི་ཡིན་སོང་དྲན་གྲོ་ལོང་མ་རེད། ང་རང་ཕ་མ་རེད་སོང་དྲན། འོང་ཚན་རིག་མེད་ནི་རེད་བྱུང་ང་ལི་ཁ་ལི་ན་སོ་མ་ཕྱིན་རེད། ང་བུ་མོ་ཡག་པོ་ཅིག་མ་རེད། ཕ་མ་གཉིས་ལ་ཚིག་རྩ་རང་སྤྲད་འདིར་སོང་། འོ་འདྲ་ལ་ཅི་རན་འོ་འདྲ་འགྱོད་པ་སོ་མ་ལྷུང་། དེ་འདྲ་ལ་ཁྱེད་ཚོ་དྲན་གྱི་མ་རེད་རེད། ཁོ་ཚོ་གི་ཁོ་གི་དེ་ལས་ཀ་ལས་ནི་དེ་རིང་གཡོག་རྒྱུ་མི་རག་འདུག་དེ་འདྲ་ད་དྲན་གྱི་མ་རེད་རེད། རེད་རེད་རེད། དྲན་མ་རེད་མ་རེད། གཡོག་མ་རེད་ཟེར་དྲན་མ་རེད། རེད། ཁོ་ལ་སྐྲག་མོ་འདི་ཁོ་གི་ལས་ཀ་དཀའ་སྣང་བྱེད་རྒྱུ་དེ་ཁྱེད་ཚོ་གི་ཤེས་རེད། ཕྱི་མ་ཕྱི་མ་མ་གི་ཁོ་སེམས་ཁྲལ་ཡོད། ཁོ་བུ་མོ་ཅིག་རེད། ལས་ཀ་ཅན་རྒྱ་ཆུ་བུ་དུ་སོང་སྟེ། ཕ་མ་ཟེར་རྒྱུ་དེ་དེ་འདྲ་རེད། འདི་ཁྱེད་སྐྱ་ཀ་ཚང་མ་དྲངས་ནས་འདི། འདི་སྐྱ་ཀ་དྲངས་ཏེ་བསྟན་པའི་ཡག་རེད། རེད། རེད། ཨ་མ་ངོ་མ་རེད།